འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས། ད་དེ་རིང་གི་འཛམ་གླིང་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་གཅིག་དེ་ཆི་རེད་ཟེར་ཙམ་པ། ད་ཨ་མི་རི་ཀ་གིས་འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་གློད་ཡ་འདི་ཡོངས་སུ་བཀག་སྡོམ་བྱས་པའི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་པ་ཡིན་ནའི། ད་དེ་འདྲ་གི་བཀག་སྡོམ་འོག་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་ཟེར་སྲིད་གཞུང་ལ་དབང་བའི་གི་གྲུ་གཟིངས་དེ་འདྲ་ཅིག་འདི་ནས་ཤར་བསྐྱོད་བྱེད་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་4་པའི་གི་ཚེས་པ་14་ཉིན་མོ་དེ་ལ་གནས་ཚུལ་ཐོན་པར་བལྟས་པ་ཡིན་ན། གོང་ཞུས་ལྟར། ད་ཨ་མི་རི་ཀ་གིས་གཟའ་ཟླ་བ་ནས་བཟུང་ཨ་ནི་ཁོ་རང་ཚོ་གིས་ད་འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་གློད་ཡ་འདི་ཡོངས་སུ་བཀག་སྡོམ་བྱེད་རྒྱུ་འགོ་བཙུགས་ཡོད་པའི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནས། ད་འདི་ནས་ཕར་ཚུར་འགྲོ་སྐྱོད་བྱེད་མཁན་གྲུ་གཟིངས་དེ་ཚོ། ལྷག་པར་དུ་ཨི་རན་དང་འབྲེལ་བའི་གི་གྲུ་གཟིངས་དེ་ཚོ་ཡིན་ན། ཨ་ནི་ཅིག་འགྲོ་མི་བཅུག་རྒྱུ་བཀག་སྡོམ་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། ཡིན་པ་ཡིན་ནའི་ད་དེ་འདྲ་གི་གནས་ཚུལ་བཀོད་པ་ཡིན་པ་ཡིན་ན་ཀྱང་། ཨ་ནི་ཅིག་གནད་དོན་གནས་སྟངས་དེ་འདྲ་གི་འོག་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་དབང་མཁན་ད་སྣུམ་འཁོར་གྲུ་གཟིངས་ཆེན་པོ་དེ་འདྲ་ཅིག་ཤར་བསྐྱོད་བྱེད་ཐུབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་འདུག་དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་གནས་ཚུལ་གཙོ་བོ་ཐོན་ས་དེ་འདྲ་ཡིན་ན། འཛམ་གླིང་གི་གསར་འགྱུར་ཆེ་ཁག་ཐོན་བསྡད་པ་དེ་འདྲ་ཡིན་ན། གཙོ་བོ་ཁུངས་གཏུགས་ས་དེ་ད་འཛམ་གླིང་གི་ཆུ་ལམ་དང་འབྲེལ་བའི་གི་གནས་ཚུལ་ལྟ་སྲུང་བྱེད་མཁན་དེ་འདྲ་ཡོད་བསྡད་པའི་གི་གནས་ཚུལ་མི་འདུག་ད་དེ་ལ་ཡོངས་གྲགས་ཀྱི་ཐོག་ནས་Marine Traffic Data ལབ་ནས། དེ་འདྲ་ཡིན་ན། ཆི་ཟེར་གི་རེད་གོ། ཅིག་རང་འགུལ་གྱི་ཐོག་ནས་དེང་རབས་ཀྱི་འཕྲུལ་ཆས་དེ་འདྲ་བེད་སྤྱོད་གཏོང་བའི་གི་ཐོག་ནས་ཨ་ནི་གནས་ཚུལ་དེ་ཚོ་མཁོ་སྒྲུབ་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་ད་དེ་ལ་ཕལ་ཆེར་Automatic Identification དེ་ནི་ག་རེ་རེད་འདུག་གོ། ད་གང་ལྟར་དེ་འདྲ་ཅིག་འདུག །AIS ལབ་ཡ་ཅིག་ད་དེ་འདྲ་ཡིན་ན་གཙོ་བོ་དེ་འཛམ་གླིང་གི་ཆུ་ལམ་གི་ཐོག་ནས་གནས་ཚུལ་དེ་ཚོ་ཚུར་མཁོ་སྒྲུབ་བྱེད་མཁན་གྱི། ད་དཔེ་འདྲ་ཆ་བཞག་ན་དེང་རབས་ཀྱི་འཕྲུལ་ཆས་འཁོར་སྐར་Satellite ལབ་ཡ་དེ་འདྲའི་བེད་སྤྱོད་གཏོང་ནས། དེ་འདྲ་ཡིན་ན་འཛམ་གླིང་གི་རྒྱལ་ཁབ་80་གི་ཡིན་ན་རེད། རྒྱལ་ཁབ་སོ་སོ་གི་ཡིན་ན་རེད། དེ་ཚོ་བེད་སྤྱོད་གཏོང་ཡོད་པའི་དེ་འདྲའི་གནས་ཚུལ་མི་འདུག་དེ་ཡིན་ཙང་མ་ད་དེ་འདྲའི་གི་ཨ་ནི་ཅིག་ད་རེས་ཀྱི་གནས་ཚུལ་དེ་མཁོ་སྒྲུབ་བྱས་ནས། དེ་འཛམ་གླིང་གི་གསར་འགྱུར་ཆེ་ཁག་ལ་ཁྱབ་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་ད་དེའི་གི་གནས་ཚུལ་ལ་གཞི་བཞག་ནས་བལྟ་བ་ཡིན་ན། དེ་ནི་ཨ་མི་རི་ཀ་གི་བཀག་སྡོམ་དེ་འདྲ་གི་འོག་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་དབང་བའི་གི་གྲུ་གཟིངས་དེ་འདྲ་ཅིག་འགྲོ་ཐུབ་ཡོད་པ་དེ་འདྲ་ཡིན་ན། སྣུམ་གྱི་གྲུ་གཟིངས་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་བསྡད་ཤག་གྲུ་གཟིངས་འདི་གི་མིང་ལ་ཡོངས་གྲགས་ཀྱི་ཐོག་ནས་བཤད་རྒྱུ་དེ་Reach Starry ལབ་ནས་དེ་འདྲ་ཅིག་ལབ་འདུག་ཨ་ནི་དེའི་གི་གྲུ་གཟིངས་ཀྱི་ཐོག་ལ་དར་ཆ་བཙུགས་རྒྱུ་དེ། རྒྱལ་ཁབ་ཀྱི་དར་ཆ་བཙུགས་རྒྱུ་དེ་འདྲ་ཡིན་ན། ཨ་ནི་ཕི་ནང་ལ་ཡོད་པའི་གི་ཨ་ཧྥེ་རི་ཀ་གི་གླིང་ཕྲན་འདིའི་གི་ད་ཤར་ཕྱོགས་ངོས་སུ་ཡོད་པའི་གི་རྒྱལ་ཁབ། ཁོ་རང་ཚོ་གི་ཨ་ཧྥེ་རི་ཀ་གི་རྒྱལ་ཁབ་འདི་གི་མིང་ལ་མ་ལ་ཝི་ལབ་ནས་དེ་ལབ་འདུག་དེའི་གི་དར་ལྕོག་བཙུགས་ཡོད་པ་བཅས། དེ་ནས་གྲུ་གཟིངས་དེ་བདག་པོ་སུ་རེད་ཟེར་ཙམ་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་གི་འདུག་དེ་དང་མཉམ་དུ་ད་ལྟ་འདི་གི་གནས་ཚུལ་སྤེལ་བ་ལ་བལྟ་བ་ཡིན་ན། ཨ་ནི་འདིའི་གི་ད་ཅ་ལག་དེ་འདྲ་ཁུམ་ནས། དེ་ནས་མཐའ་མའི་གི་བབས་ཚུགས་དེ་འདྲ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམིགས་བསལ་གྱི་གྲུ་ཚུགས་དེ་འདྲ་ཅིག་ཡིན་པ་བཤད་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་བཤད་ཤག་དེ་ཡིན་ཙང་མ་ད་དེའི་ག་རེ་སྟོན་གི་འདུག་ཟེར་ཙམ་པ། དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་དབང་བ་མ་ཟད་པའི་གི་ད་རེས་ཀྱི་གྲུ་གཟིངས་དེ་ཨ་ནི་ཅིག་ཁོ་རང་ཚོ་ཚ་ཤར་བསྐྱོད་བྱེད་གི་ཡོད་པ། ཅ་ལག་དེ་འདྲ་ཁུར་ནས་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་ནས་དེ་དང་འབྲེལ་བའི་གི་ད་དེ་འདྲ་ཡིན་ན་ཨ་མི་རི་ཀ་གིས་ད་ཧོར་མུ་ཛི་གློད་ཡ་ཆུ་ལམ་དེ་བཀག་སྡོམ་ཡོངས་སུ་བྱས་པའི་གི་གནས་ཚུལ་ཐོན་པ་ནང་ལོགས་ནས། ད་གྲུ་གཟིངས་ཆེས་ཐོག་མ་ཅིག་ཐོན་པའི་གི་གནས་ཚུལ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པའི་བཤད་བསྡད་གི་འདུག་དེ་གྲུ་གཟིངས་དེ་འདྲ་ཡིན་ན་ཨ་མི་རི་ཀ་གིས་རྒྱལ་སྤྱི་གི་ཆད་པ་རྒྱག་པའི་གི་གྲུ་གཟིངས་དེ་འདྲ་ཡིན་པ་བཤད་གི་འདུག་ད་མི་སྲིད་ད་ག་ཚད་དེ་རིང་ཁ་སང་གི་ཕར་འགྲོ་ཆོག་ཆོག་གི་གྲུ་གཟིངས་དེ་འདྲ་ཡིན་པ་བཤད་གི་མི་འདུག་2023་ལོ་ལ་ཨ་མི་རི་ཀ་གི་གྲུ་གཟིངས་འདི་ལ་རྒྱལ་སྤྱི་གི་ཆད་པ་བརྒྱབ་ནས། ད་ཕར་ཚུར་ཅ་ལག་དབོར་འདྲེན་བྱེད་མི་ཆོག་ཡ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་འདུག་དེ་རྒྱུ་མཚན་དེ་ཅི་རེད་ཟེར་ཙམ་པ། ཨ་ནི་འདིའི་གི་གཙོ་བོ་དེ་ཨི་རན་དང་འབྲེལ་བའི་གི་ཚོང་འབྲེལ་གི་ད་ཅི་ཟེར་གི་རེད་གོ། ཅིག་ཅ་དངོས་དེ་ཚོ་ཕར་ཚུར་ཁུར་ཡོད་པའི་གི་དེ་གི་རྒྱུ་མཚན་ལ་བརྟེན་ནས་གྲུ་གཟིངས་འདི་ལ་རྒྱལ་སྤྱི་གི་ཆད་པ་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ད་རེས་འདི་འདྲ་ཡིན་ན་ཆུ་ཚོད་24་ནང་ལོགས་ནས་གྲུ་གཟིངས་དེ་སླེབས་པའི་གི་ཐེངས་མ་གཉིས་པ་དེ་ཡིན་པ་བཤད་གི་འདུག་ཐེངས་མ་དང་པོ་སྐབས་སུ་ལ་ཡོངས་འགྲུབ་བྱེད་སྐབས་སུ་ནས་འགྲོ་མ་ཐུབ་པ་བྱས་ཕར་ཁ་བཀོག་ཡོད་པ། ཁ་བཀོག་ནས་ད་དམིགས་བསལ་གྱི་གླིང་ཕྲན་ཅིག་འདུག་གླིང་ཕྲན་འདི་གི་མིང་ལ་Qeshm Island ལབ་ཡ་འདི་གི་ཉེ་འགྲམ་ལ་ཕར་ལོག་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་དེ་ནས་ཕར་ལོག་ནས་རྗེས་ལ་ཆུ་ཚོད་24་ནང་ལོགས་ཚུར་སླེབས་ནས། དེ་ནས་ཐེངས་མ་གཉིས་པ་དེ་སླེབས་ཡོང་སྐབས་སུ་ལ་ནི་འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་གློད་ཡ་འདི་བརྒལ་ཐུབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་འདུག་དེ་ཡིན་ཙམ་པ་ད་དེའི་དེ་འདྲ་ཅིག་བརྒལ་རྒྱུ་དང་འབྲེལ་བའི་གི་ཅི་ཟེར་གི་རེད་གོ། ཅིག་གནད་དོན་ཆེན་པོ་ཅིག་རང་བཞིན་གྱི་ཆགས་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ། གཅིག་དེ་ཅི་རེད་ཟེར་ཙང་ད་ཨ་མི་རི་ཀ་གི་ཆུ་ལམ་འདི་ཡོངས་སུ་བཀག་སྡོམ་བྱེད་རྒྱུ་འགོ་བཙུགས་ཟིན་པ་བཤད་འདི་རེད། ད་དོན་ངོ་མ་འདི་བཀག་སྡོམ་ཅི་འདྲ་འདྲ་ཅིག་བྱེད་ཀྱི་ཡོད་རེད་ཟེར་རྒྱུ་ད་རེས་ཀྱི་གནས་ཚུལ་འདི་ངོ་མ་ཡིན་པ་ཡིན་ན། ད་ངོ་མ་ཡིན་པ་ཡིན་ན་མི་དགོས་དང་འཛམ་གླིང་གི་ཅིག་ད་ཁུངས་ལྡན་གྱི་གནས་ཚུལ་དོན་དག་ནང་ལོགས་ལ་ཨ་ནི་ཅིག་ཧ་ལས་པ་གི་ཁྱབ་བརྡལ་དྲག་མོ་འགྲོ་དེ་རེད། དེ་གནས་ཚུལ་དེ་ངོ་མ་ཡིན་པའི་གི་ཅིག་བརྩི་འཇོག་བྱེད་ཆོག་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་ཕྱི་དེ་ཡིན་ཙམ་པ་ད་དེ་འདྲ་གི་འོག་ནས་ཨ་ནི་ཅིག་ཨ་མི་རི་ཀ་གི་བཀག་སྡོམ་བྱེད་རྒྱུ་ཟེར་ཡ་འདི་ཨ་ནི་ཅིག་དོན་ངོ་མ་ག་འདྲ་འདྲ་ཅིག་ཡིན་ནམ་ཟེར་རྒྱུ་དེ་ལ་རང་བཞིན་གྱི་ཆི་ཟེར་དགོས་ཅིག་གནས་ཚུལ་ཅིག་ཆགས་ཀྱི་ཡོད་པ། གཉིས་པ་དེ་ཆི་རེད་ཟེར་ཙམ་པ་ད་ཨ་མི་རི་ཀ་གི་ཕ་ནང་བཀག་སྡོམ་བྱས་པ་ཡིན་ན་ཀྱང་བཀག་སྡོམ་འདི་གི་སྟངས་འཛིན་ཡག་པོ་ཅིག་ཡོང་ཐུབ་ཀྱི་ཡོད་མེད་ཟེར་རྒྱུ་དེ་གནད་དོན་ཅིག་ཆགས་ཀྱི་ཡོད་པ། དེ་གཞན་པ་གཅིག་དེ་ཆི་རེད་ཟེར་ཙམ་པ་ད་ཨ་མི་རི་ཀ་གི་འདི་འདྲ་བཀག་སྡོམ་བྱེད་རྒྱུ་ཡིན་ཟེར་ཙམ་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལྷག་པར་དུ་ཁོ་རང་ཚོ་གི་བདེ་སྲུང་བློན་ཆེན་འདི་གི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ད་སྐྱོན་བརྗོད་དང་ཉེན་བརྡ་ཆེན་པོ་ཅིག་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་གནས་སྟངས་གི་འོག་ནས་དེ་ནས་ཨ་མི་རི་ཀ་གིས་རྐང་བཙུགས་ནས་ད་རེས་ཀྱི་གྲུ་གཟིངས་འདི་ཨ་ནི་ཅིག་བཀག་སྡོམ་མ་བྱས་པ་གཏོང་བ་རེད་ག་དང་ཡང་ན་ག་རེ་རེད་ཟེར་རྒྱུ་དེ་ལ་རང་བཞིན་གྱི་གནད་དོན་ཅིག་ཆགས་ཡོད་པ། རྒྱུ་མཚན་ཅི་རེད་ཟེར་ན་ད་དེ་བཀག་པ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཅིག་ལས་སླ་བོ་བཞག་གི་མེད་མདོག་མདོག་གི་དེ་འདྲ་གི་ཁ་ཚོན་སོགས་སྐད་ཆ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་མ་སོང་། དེ་ཡིན་ཙམ་པ་ད་དེ་བཀག་པ་ཡིན་ན་དེ་གི་རང་བཞིན་གྱི་དམག་འཁྲུག་རྒྱ་སྐྱེད་འགྲོ་རྒྱུ་ཉེན་ཁ་ཆགས་འོང་དུས་ད་དེ་འདྲ་ཡིན་སྲིད་ཀྱི་རེད་ཟེར་རྒྱུ་རེད་པ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དེ་འདྲ་གི་ལོག་འོང་དུས་དེ་ནི་ཨ་རི་ཀས་འདི་དང་འབྲེལ་བའི་གི་ཨ་ནི་ཅིག་བཀག་སྡོམ་བྱེད་རྒྱུ་དེ་ཚོ་ལ་རང་བཞིན་གྱི་བསམ་བློ་གཏོང་དགོས་པ་ཆགས་རྒྱུ་ཟེར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་ཡིན་དུས་ཙམ་པ་ད་ད་རེས་ཀྱི་བཀག་སྡོམ་འདི་གི་ཁྲོད་ནས་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དབང་བའི་དེ་འདྲ་ཡིན་ན་ཐད་ཀར་ཨི་རན་དང་འབྲེལ་བའི་གི་ད་གྲུ་གཟིངས་ཤིག་ཡིན་ན་དེ་འདི་འདྲ་འགྲོ་རྒྱུ་དེ་རང་བཞིན་གྱི་ཆི་ཟེར་དགོས་ཅིག་ད་གླེང་སློང་ཆེན་པོ་ཅིག་ཆགས་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་ནི་རེད། ད་ལྟ་ཨ་མི་རི་ཀ་གི་ཕར་ནས་ཧོ་མུ་ཛི་ལོ་ཡ་ཡོངས་སུ་བཀག་སྡོམ་བྱེད་རྒྱུ་ཟེར་རྒྱུ་དེ་དང་འབྲེལ་བའི་ཐོག་ནས། དེ་ནས་དེ་ཙམ་མ་ཟད་པའི་གི་བསམ་རྒྱུ་གཞན་པ་འགའ་ཐོན་པ་ཟེར་ན། དེ་རིང་ཨི་རན་དང་ཐད་ཀར་འབྲེལ་བ་ཡོད་པའི་གི་གྲུ་གཟིངས་བཞི་དེ་འདྲ་ཅིག་ཐོན་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ལྷག་པར་དུ་ཨི་རན་དང་འབྲེལ་བའི་གི་གྲུ་གཟིངས་བཞི་ནང་ལོགས་གཉིས་དེ་ཡིན་ན་ཨི་རན་གི་བར་དུ་གྲུ་ཚུགས་ནས་ཐད་ཀར་ཐོན་པའི་གི་དེ་འདྲ་གི་གྲུ་གཟིངས་ཡིན་པ་ཤེས་བསྡད་པ་ཅིག་ཆགས་བསྡད་ཤག་དེ་ཨི་རན་གི་གྲུ་ཚུགས་ནས་ཐོན་ནས་དེ་ཁོ་རང་ཚོ་གི་ད་ཆི་ཟེར་དགོས་ཅིག་འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོ་མུ་ཛི་ལོ་ཡ་འདི་འགག་ནས་སོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་དང་མཉམ་དུ་ཨ་ནི་གྲུ་གཟིངས་གཞན་པ་གསུམ་དེ་ཡིན་ན་འཛམ་གླིང་ཧ་ལས་པ་གལ་ཆེ་བའི་གི་དམིགས་བསལ་གྱི་ཆུ་ལམ་དེ་འདྲའི་ནང་ལོགས་ནས་སོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་འདུག་དེ་ཡིན་ཙམ་པ་ད་དེ་ཚོ་ཨ་ནི་ཅིག་ཆི་ཟེར་དགོས་ཅིག་ཨི་རན་དང་ཐད་ཀར་འབྲེལ་བའི་གི་གྲུ་གཟིངས་ཡིན་པ་ཡིན་ན་ཀྱང་ད་ཧོ་མུ་ཛི་ཟེར་ཡ་བརྒྱུད་ལམ་འདི་ནང་ལོགས་ནས་ཨ་ནི་ཅིག་ཨ་མི་རི་ཀ་གི་ད་བཀག་སྡོམ་ཞིག་སྟངས་འཛིན་ཡོངས་སུ་བྱས་པ་ཞེས་བཤད་བསྡད་པ་དེས་ད་དོན་ངོ་མ་གང་འདྲ་ཅིག་ཆགས་ཡོད་རེད་དེ། དེ་འདྲ་ངོ་མ་བཀག་སྡོམ་བྱས་པ་ཡིན་ན་བཀག་སྡོམ་བྱེད་རྒྱུ་གཙོ་བོ་དེ་ཨི་རན་གྱི་གྲུ་གཟིངས་དེ་ཚོ་གཏོང་གི་མིན་ཟེར་བཤད་ནི་ལས་རེད་མ་གཏོགས་འཛམ་བུ་གླིང་གི་གཞན་པ་དེ་ཚོ་གཏོང་གི་མིན་ཟེར་བཤད་གི་མི་འདུག་བ། གཙོ་བོ་དེ་ཨི་རན་གྱི་དཔལ་འབྱོར་ལ་གནོན་ཤུགས་སྤྲོད་ཡ་དང་ཨ་ནི་ཁོ་རང་ཚོ་གི་ད་ནུས་ཤུགས་དེ་ཕར་ཆི་ཟེར་དགོས་ཅིག་ཉམས་དམས་སུ་གཏོང་རྒྱུ་གཙོ་བོ་དེ་དམིགས་ཡུལ་ཟིན་དེ་ལས་མི་རེད། ཡིན་པ་ཡིན་ནི་ད་དེ་རིང་གནས་ཚུལ་ཐོན་པར་ལྟ་བ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དབང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་དབང་བའི་གི་གྲུ་གཟིངས་གཅིག་དང་དེ་བཞིན་གྱི་ཨི་རན་དང་ཐད་ཀར་འབྲེལ་བའི་གི་གྲུ་གཟིངས་གཞན་པ་བཞི། དེ་འདྲའི་ཅིག་ཆུ་ལམ་འདི་གི་ཐོག་ནས་སོང་ཡོད་པའི་གི་འཛམ་གླིང་གི་གྲགས་ཆེ་བའི་གི་གསར་ཁང་ནང་གནས་ཚུལ་ཐོན་བསྡད་དུས་ཨ་ནི་ཨ་མི་རི་ཀ་གི་དོན་ངོ་མ་དང་ཕར་ནས་སྟངས་འཛིན་བྱེད་རྒྱུ་དེ་ག་འདྲ་རེད་གི་ཡོད་ཟེར་རྒྱུ་དེ་ལ་རང་བཞིན་གྱི་གནད་དོན་ཅིག་ཆགས་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་རྒྱལ་ཤོག་གནས་ཚུལ་སོགས་ང་ཚོ་མཉམ་ཐག་དང་ཡར་ལོངས་ཤེས་འོང་ཙང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན་འདུག་ཆེ།